དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་ལ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་ཕྱི་རྒྱལ་སློབ་ཕྲུག་ཚོའི་ཆེད་དུ་བོད་ལུགས་གསོ་རིག་བཀའ་འཇུག་སྨན་པའི་ལག་འཁྱེར་གྱི་སློབ་ཚན་འགོ་འཛུགས་གནང་ཡོད་རེད། འདི་སོང་ཙང་འདི་དང་འབྲེལ་བའི་སྐོར་ལ་ཡང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་དང་། ད་ག་ནང་བཞིན་ཕྱི་རྒྱལ་ཡུ་རོབ་སི་པེན་གྱི་རྒྱལ་ཁབ་ནས་ཕེབས་པའི་བདེ་སྐྱིད་སྒྲོལ་དཀར་ལགས། བདེ་སྐྱིད་སྒྲོལ་མ་ལགས་གཉིས་དང་ལྷན་དུ་འདུག་སེ་གླེང་མོལ་ཞུ་ཡས་ཡིན། རྣམ་པ་གཉིས་ངའི་ལེ་ཚན་འདིའི་ནང་ལ་དུས་ཚོད་བཏོན་བྱས་ཕེབས་པ་འདི་ལ་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། དང་པོ་དེ་ལ་ཡ་སྐུ་ངོ་ཚེ་རིང་བཀྲ་ཤིས་ལགས་ང་བཀའ་འདྲི་ཞུ་ཡས་འདི། ད་ལྟ་སྨན་རྩིས་ཁང་ནས་ད་ཕྱི་རྒྱལ་སློབ་ཕྲུག་ཚོའི་ཆེད་དུ་བཀའ་འཇུག་སྨན་པའི་ལག་འཁྱེར་གྱི་སློབ་ཚན་འདུག་ད་ལོ་ནས་འདུག་འགོ་འཛུགས་གནང་ཤག་འདི་སོང་ཙང་འདི་ཕྱི་རྒྱལ་སློབ་ཕྲུག་ཚོའི་ཆེད་དུ་འདི་འདྲའི་བཀའ་འཇུག་སྨན་པའི་གི་སློབ་ཚན་འདི་འདྲའི་འགོ་འཛུགས་གནང་དགོས་ཡ་འདི་གི་དམིགས་ཡུལ་ག་རེ་ཡིན་ན། ཨ་ནི་ད་རིང་གི་འདི་ནང་ལ་ཡ་ད་ཅིག་རྒྱལ་ཁབ་ག་བ་ག་བ་ནས་སྤུ་གུ་སློབ་བཞེས་གནང་ཡོད་རེད། ད་ག་ནང་བཞིན་སྤུ་གུ་གྲངས་ག་ཚོད་ཙམ་ཡོད་རེད། ང་ཡ་དེ་གཟིམ་ཆུང་ལ་ལས་དོན་སྙན་ཞུ་དེ་འདྲ་ཡང་སེ་བཅར་དགོས་རེད། སྔ་མ་ལས་དོན་སྙན་ཞུ་དེ་འདྲ་བཅར་བའི་སྐབས་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ཕེབས་སོང་། ད་བོད་སྨན་འདི་ད་ལྟ་བོད་པས་ཡག་པོ་བདག་པོ་བརྒྱབ་བསྡད་ཡོད་རེད། ད་འདི་རྒྱལ་སྤྱིས་བདག་པོ་བརྒྱབ་བསྡད་ཀྱི་ཡོད་པ་ཅིག་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་འདུག་འོ་དེ་རང་དེ་རེད། དེ་རྗེས་མ་ཅིག་ད་ང་ཡང་མཇལ་ཁ་ལས་དོན་སྙན་ཞུ་བཅར་བའི་སྐབས་ལ་སྔ་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་འདྲ་ཅིག་ཕེབས་སོང་། ད་ང་ཚོ་ད་ལྟ་སྨན་རྩིས་ཁང་གི་མཐོ་སློབ་ཨ་མ་དེ་མར་སྦེང་ལོར་སྤོས་བྱས་ད་ལྟ་འཛིན་གྲྭ་ཁ་ཤས་མར་སྤོས་ཚར་བ་རེད། འཛིན་གྲྭ་གཞན་པ་ཚོ་ད་དེ་གཞུག་གུ་ལྡོག་འགྲོ་གི་རེད། དེའི་ཆེད་དུ་ང་ཚོ་ད་ཕྱི་རྒྱལ་སློབ་ཕྲུག་ད་ལྟ་བཀའ་བཅུ་པའི་བོད་ཡིག་གི་ཐོག་ནས་ད་ལྟ་བོད་ཡིག་བསླབ། ཨ་ནི་དེ་འདྲའི་བཀའ་བཅུ་པ་སློབ་ཁྲིད་བྱས་བྱས་ཨ་ནི་བཀའ་བཅུ་པ་ཐོན་ཡས་དེ་འདྲའི་ཚོས་ཞུ་གི་ཡིན་ཞུས། དེ་ཡག་པོ་འདུག་ཟེར། དེ་རྗེས་སུ་ད་ག་རང་ང་ཚོ་གསལ་བསྒྲགས་བྱས། ད་ལྟ་རྒྱལ་སྤྱིའི་སློབ་ཕྲུག་ད་རྒྱལ་སྤྱིའི་ད་ལྟ་རྒྱལ་ཁབ་མང་པོ་དེའི་ནང་ནས་ཨ་ནི་ཧི་མ་ལ་ཡ་གི་ད་ང་རང་ཚོ་རིག་གཞུང་འདྲ་མཚུངས་གཅིག་པོ་དེ་ཚོའི་ཚུད་བྱས་ད་ང་ཚོ་གསལ་བསྒྲགས་བྱས་པ་ཡིན། ད་ལྟ་དེ་བཀའ་བཅུ་པའི་ལོ་དྲུག་ལོ་5་དང་ཉམས་གསོག་ལོ་1་བྱས་དེ་རེད། ཨ་ནི་བོད་ཡིག་ཡག་པོ་ཤེས་མཁན་ཚོ་འཛིན་གྲྭ་ཏོག་ཙམ་གོང་མ་བྱས། བོད་ཡིག་ཅིག་མ་ཤེས་པ་ཡིན་ནའི་འཛིན་གྲྭ་ཁྲིད་ཀྱི་ཡིན་ཟེར་དུས། ད་ལྟ་འཛིན་གྲྭ་དེ་བོད་ཡིག་ཅིག་མ་ཤེས་མཁན་དེ་སྤུ་གུ་དྲུག་ཙམ་ཡོད་རེད། གཞན་དག་མང་པོ་བོད་ཡིག་ཡག་པོ་ཤེས་ཀྱི་འདུག་བོད་ཡིག་བྱས་བྱས་དེ་ཚོ་འདུག་ཟེར། ཨ་ནི་ང་ཚོས་དང་པོ་གསལ་བསྒྲགས་ཞུ་དུས་སློབ་ཕྲུག་32་སྙན་ཞུ་འབྱོར་སོང་། དེ་ནང་ནས་ང་ཚོ་27། འཛིན་གྲྭའི་ཚད་དེ་27་ཙམ་རེད། 27་ཞབས་སྟེགས་ཕུལ་བ་རེད། དེ་ཡིན་ནའི་དེ་རིང་རྒྱ་ནད་ཀོ་བིད་19་ད་ནི་རྐྱེན་བྱས་བྱས་སོག་རིགས་དེ་འདྲ་ར་ཤི་ཡ་དང་དེ་འདྲ་ནས་སྤུ་གུ་ཁ་ཤས་འབྱོར་ཐུབ་མ་སོང་། ད་ལོ་ད་ཕ་མས་ཞེད་སྣང་བྱེད་ཀྱི་འདུག་ད་ད་ལྟ་སློབ་ཕྲུག་ཡོད་པ་འདི་སློབ་ཕྲུག་21་ཡོད། རྩ་གཅིག་དེ་ནང་ནས་ད་ལྟ་ར་ཤི་ཡ་དང་སོག་པོའི་ཁུལ་ནས་མང་ཤོས་བརྒྱད་བྱས། རྒྱ་གར་གྱི་ད་ལྟ་ཧི་མ་ལ་ཡ་དང་དེ་རྒྱ་གར་དེ་འདྲའི་དྲུག་བྱས། ད་དེ་ནས་རྒྱལ་ཁབ་གཞན་པ་ང་ཚོ་ད་རེ་རེ་དཔེར་ན་བལ་ཡུལ་ནས་གཅིག་ཨ་རི་ནས་གཅིག་ཡུ་ཀེ་རེན་ནས་གཅིག་ཨ་ནི་ཐའེ་ཝན་ནས་གཅིག་མེག་སི་ཀོ་ནས་གཅིག་འཇར་མ་ནི་ནས་གཅིག་སི་པེན་ནས་གཅིག་ད་ལྟ་བདེ་སྐྱིད་སྒྲོལ་མ་ལགས་སི་པེན་ཁོ་ནས་འདི་བྱེད་དགོས་རེད་ལགས། བདེ་སྐྱིད་སྒྲོལ་མ་ལགས། ཁྱེད་རང་ད་ཅིག་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡ་ད་ཅིག་དོ་སྣང་དང་དབྱིངས་སླེབས་ཡ་དང་། འདི་ཅིག་བོད་ཀྱི་གསོ་བ་རིག་པ་འདིའི་ཐོག་ལ་ཡ་ད་ཅིག་སློབ་སྦྱོང་གནང་དགོས་ཡ་སྨན་པ་གནང་དགོས་ཡ་འདི་གི་དམིགས་ཡུལ་འདྲ་བོ་དེ་ག་རེ་རེད། རྒྱུ་མཚན་གཙོ་བོ་ག་ཡིན་ཟེར་ན་ངའི་ཨ་མ་ལགས་བོད་པ་རེད་ར། ཨ་ནི་ངའི་ཨ་མ་ལགས་ངོ་མ་ན་ཚ་ཤུགས་ཆེན་པོ་ཅིག་གི་ཕོག་སོང་། ཨ་ནི་བྱས་ཙང་ཁོང་ག་འདྲ་ལབ་དགོས་རེད་འདི་ཚོ། ང་ལོ་ཆུང་ཆུང་ཡིན་དུས་ངའི་ཨ་མ་ལགས་ན་ཚ་ན་ནས་གྲོངས་པ་རེད། ཨ་ནི་ལོ་ཁ་ཤས་རྗེས་ལ་ང་ཡང་ན་སོང་། ནད་པ་ཆགས་སོང་། ཨ་ནི་ན་ཚ་གཅིག་པ་རེད། ཨ་ནི་ག་འདྲ་ལབ་དགོས་རེད། ཡུ་རོབ་ལ་སྨན་ཡག་པོ་ཐུབ་མེད་མང་པོ་བཟས་པ་ཡིན། ཡིན་ན་ཡང་སའིཌ་ཨི་ཕེག་ཤུགས་ཆེན་པོ་ཡོད་རེད། ཨ་ནི་དྲག་མ་སོང་། ཡག་པོ་བྱུང་མ་སོང་། ཨ་ནི་ང་རྒྱ་གར་ལ་སླེབས་དུས་ཨམ་ཆི་ཡེ་ཤེས་གདོང་ལྡན་ལགས་ང་ལ་སྨན་དཔེ་ཡག་པོ་སྤྲད་སོང་གནང་སོང་། ཨ་ནི་ལོ་ཁ་ཤས་རྗེས་ལ་ན་ཚ་དྲག་སོང་། ཡག་པོ་བྱུང་སོང་། ཨ་ནི་ངའི་སེམས་པ་ལ་འདི་བོད་སྨན་ནང་ལོགས་ལ་ག་རེ་ཡོད་རེད། ག་རེ་འདུག་ནི་ག་འདྲ་རེད། འདི་ཆོར་སྟངས་ཡ་ག་འདྲ་རེད། གང་ཡིན་ཟེར་ན་ཕན་ཐོགས་མང་པོ་ཡོད་རེད། གལ་སྲིད་མི་གཞན་པ་ཅི་འདྲ་ཧ་གོ་ན་ཕན་ཐོགས་གང་ཐུབ་ཐུབ་བྱས་ན་ཡག་པོ་ཡིན་ས་རེད་བསམ་སོང་། ངས་ལན་གི་འདི་འདྲའི་ཚོར་བ་སླེབས་སོང་། ཨ་ནི་བྱས་ཙང་ང་རྒྱ་གར་ལ་བོད་སྐད་སྦྱང་ཡ་དང་ད་སྦྱང་ཡ་དམིགས་ཡུལ་གཙོ་བོ་རེད། ཨ་ནི་མི་གཞན་པ་ག་འདྲ་ཟེར་བ་རེད། ཨ་མ་ལགས་ན་ཚ་ཆུང་ཆུང་ནས་གྲོངས་པའི་རྗེས་ལ་ ཨ་ནི་ངས་སོ་སོ་གི་ད་བོད་ཀྱི་སྐད་ཡིག་དང་ནང་ཆོས་གསོ་བ་རིག་པ་ཨ་ནི་སྦྱང་ཡག་གི་དམ་བཅའ་བྱས་པ་ཡིན། ཨ་ནི་བྱས་ཙང་ད་ང་ཚོའི་བོད་པའི་སྤྱི་ཚོགས་དང་འགྲོ་བ་ཡོངས་ལ་གཞན་ཕན་གྱི་ཞབས་འདེགས་གང་ཐུབ་ཐུབ་ཡ་འདུན་པ་འདི་ངའི་དམིགས་ཡུལ་དང་དམ་བཅའ་གཙོ་བོ་ཡིན། ཨ་ལས་ལགས་ལགས་ལགས། ད་ལྟ་བུ་མོ་འདི་ག་རེ་ཟེར་དགོས་རེད། ཕྱི་རྒྱལ་སློབ་ཕྲུག་ཚོ་ལ་ཡ་ད་ལྟ་བཀའ་བཅུ་སྨན་པའི་གི་སློབ་ཁྲིད་གནང་ཡ་འདི་དང་ཡང་བོད་པའི་སློབ་ཕྲུག་ཚོ་ལ་ཡ་ད་ཅིག་གི་སློབ་ཚན་གནང་ཡ་འདི་ཚོ་མི་འདྲ་འདྲ་བོ་ག་རེ་ཡོད་རེད། ད་འདི་གཅིག་མཚུངས་རེད། ཡང་ཁོང་ཚོ་ལ་དམིགས་བསལ་ཅིག་མི་འདྲ་འདྲ་བོ་ག་རེ་ཡོད་རེད། སྤྱིར་བཏང་ད་ལྟ་འདི་བཀའ་བཅུ་པའི་སློབ་ཚན་ང་ཚོ་བོད་རིགས་ཚོ་ག་རེ་ཡོད་པ་འདི་ཁོང་ཚོས་སྦྱང་དགོས་པ་རེད། དེའི་ཐོག་ལ་ད་ལྟ་ཕྱི་རྒྱལ་མི་རིགས་ཚོ་ལ་ཁྱད་པར་འགྲོ་འདི་གཅིག་ཁོང་ཚོ་སྨན་སྦྱོར་ཡག་པོ་བྱས། ད་ང་ཚོས་ད་གཙོ་བསྟེན་ཅིག་དུག་འདོན་བྱས་རིན་ཆེན་རུ་དེ་འདྲའི་དང་དུག་སེལ་བྱེད་དགོས་ཡ་དང་ད་དེ་ཚོ་ཁག་པོ་ད་ཡིན་མ་ཡིན་ག་ལ་གང་འཚམ་ཅིག་སྨན་སྦྱོར་མང་པོ་ཞིག་ཤེས་པ་ཡིན་ན་སྨན་ཐོན་རྗེས་སོ་སོའི་རྒྱལ་ཁབ་ལ་འགྲོ་དུས་སྨན་ག་ལ་གང་འཚམ་ཅིག་བཟོ་ཐུབ་པ་དང་སྨན་རྩིས་ཁང་ནས་སྨན་རྟགས་ཡོང་གི་རེད། དེ་ཚོ་གལ་ཆེན་པོ་གཅིག་བརྩི་བ་རེད། ད་ང་ཚོ་བོད་རིགས་ཚོ་ཡང་སྨན་སྦྱོར་བསླབ་ད་ཏོག་ཙམ་བསླབ་དགོས་ཏེ་སྨན་ཐོན་ནས་འགྲོ་དུས་སྨན་སྨན་རྩིས་ཁང་ནས་རག་གི་ཡོད་ཙང་དེ་ཙམ་གྱིས་བཟོ་ཤེས་ཡ་དང་དེ་དགོས་ཀྱི་ཡོད་མ་གཅིག་དེ་བྱ། ད་ན་ཕྱི་རྒྱལ་ད་ལྟ་སློབ་ཕྲུག་ཚོ་སྐར་རྩིས་ད་ཁོང་ཚོས་སྐར་རྩིས་དེ་ཚེ་རབས་ལས་རྩིས་བཀོད་ཡ་དང་ལོ་ཐོ་ཟླ་ཐོ་སྟོན་ཡ་དེ་འདྲ་ད་མི་ཁོ་དེ་འདྲའི་གཏིང་རིང་ཡོང་མ་སྟེ་ག་ལ་གང་འཚམ་ཅིག་ད་དེང་སང་ཕྱི་རྒྱལ་ལ་བོད་པ་ལས་ལྷག་ག་སྐར་རྩིས་ལ་དོ་སྣང་ཞེ་པོ་ཅིག་ཡོང་གི་འདུག་བ། ལྷག་པར་ད་ལྟ་ཐའེ་ཝན་དང་རྒྱ་རིགས་དང་ད་དེ་མིན་པའི་འབྱོར་ལྡན་རྒྱལ་ཁབ་ཚན་རིག་ཡིན་ཟེར་དེ་ཚོ་དང་དེ་ཚོ་བྱེད་དུས་ད་སྐར་རྩིས་ཀྱི་དེ་ཁོ་ཚོ་ག་ལ་གང་འཚམ་ཅིག་གཞན་དག་གང་མེད་ན་སྐར་རྩིས་སྒང་ལ་གཏམ་བཤད་བྱེད་རྒྱུ་ཡོད་པ། ཨ་ནི་དེ་བ་ཚེས་ཆ་བཟང་ངན་དེ་འདྲའི་ཅིག་ད་ལྟ་ཚོ་དེ་འདྲའི་སྐར་རྩིས་དེ་ཁོ་ཚོ་དཔེ་ད་ང་ཚོས་བོད་པའི་སྨན་པ་ཚོ་ལ་བསླབ་ད་བསླབ་དགོས་པ་དེ་ཁོ་ཚོ་ཡང་བེད་སྤྱོད་རང་ཁོ་བཏང་ཡ་དེ་ཅིག་ཡོང་དགོས་པ་རེད། དེ་ང་ཚོ་བོད་པའི་ཕྲུ་གུ་ཚོ་ད་ལྟ་གཞས་དང་ཚོ་ཁོ་རང་ཚོ་མང་ཆེ་གཞུང་སློབ་གྲྭ་དེ་འདྲ་ནས་ཡོང་བྱས་ཟློས་གར་དང་དེ་ཚོ་ལྟ་བཞིན་ང་ཚོས་ད་ལྟ་ཕྱི་རྒྱལ་ཁོ་ཚོ་ལ་ད་ལྟ་ཐང་སྟོང་གླུ་གར་གྱི་འགན་འཛིན་བདུན་ཕྲག་ལ་ཐེངས་མ་གཉིས་གཉིས་ཕེབས་བྱས་བོད་གཞས་སྦྱང་དང་ད་མདོར་ན་རོལ་ཆ་རྩེ་ཡ་དང་དེ་ཚོ་ཁོ་ཚོ་ད་དོ་སྣང་བྱས་དེ་ཡག་པོ་འདུག་ད་དེ་རྗེས་མ་མཛད་སྒོ་ཆེན་པོ་ཅིག་ལ་ཁོ་ཚོས་ཏན་ཏན་ག་ཚོད་རེད་ང་ཚོས་ད་first batch international students གི་ག་ཚོད་རེད་གཟིགས་མོ་ཞིག་ཕུལ་ཡ་དེ་བྱེད་ཀྱི་ཡོད། ཕྱི་རྒྱལ་སློབ་ཕྲུག་ཚོ་ད་ད་རིང་བཀའ་བཅུ་སྨན་པའི་འདི་ཐེངས་མ་དང་པོ་རེད་བ། འདི་ཐོན་ཐེངས་དང་པོ་འདི་གི་རྗེས་ལ་ཡ་ད་ཅིག་ཁོང་ཚོ་ཐོན་ཚར་བའི་གཞུག་གུ་ལ་ཡ་འདིས་རྐྱེན་པས་ཀྱི་བོད་ཀྱི་གསོ་བ་རིག་པའི་གི་དེ་ཕྱི་རྒྱལ་ནང་ལ་ཡ་རྒྱ་སྐྱེད་འགྲོ་ཡ་དང་ཨ་ནི་འདི་ཅིག་ད་ལྟ་ཞབས་འདེགས་ཞུས་པ་ནང་བཞིན་གྱི་འདི་ཞབས་འདེགས་ཞུ་ཡ་དེ་རྒྱ་ཆེ་རུ་འགྲོ་ཡའི་གོ་སྐབས་ཡོད་པ་དེ་འདྲས་ཟེར་གྱི་ཡོད་ན། ལགས་རེད། དེ་དཔེ་གོ་སྐབས་ཆེན་པོ་ཡོང་གི་རེད། ད་ལྟ་སྐུ་མདུན་བཀའ་སློབ་ནང་ལ་ད་ལྟ་བོད་སྨན་དེ་བོད་པས་ཡག་པོ་བདག་པོ་རྒྱབ་བསྡད་རོགས། ད་དེ་རྒྱལ་སྤྱིའི་བདག་པོ་རྒྱབ་བསྡད་པ་ཅིག་ཁོར་ཡུག་བསྐྲུན་སོང་དུས་རྒྱལ་སྤྱིའི་ད་ལྟ་ཐབས་ཅིག་མི་ག་ས་ག་ནས་ཁོ་དོ་སྣང་ཡོང་མཁན་ཚོ་སྨན་ཅིག་ལ་ད་ཁོ་ཚོ་ད་ལྟ་ཐོན་བྱས་ང་ཚོ་དང་པོའི་འཆར་གཞི་ལ་འདི་ག་འདྲས་ཡོང་སྲིད། ལོ་དང་པོ་དེ་ང་ཚོས་ད་ལྟ་གསལ་བསྒྲགས་བྱས་གནས་ཚད་དེ་མི་མཐོ་པོ་དགོས་ཀྱི་རེད་བ། གནས་ཚད་དེ་མཐོ་པོ་དགོས་ཁོ་བྱས་ཨ་ནི་རྗེས་མའི་ལོ་དེ་ད་མེད་པ་དུས་བར་མཚམས་བྱས་བཞག་ཨ་ནི་དེ་རྗེས་མའི་ལོ་དེ་ད་གཅིག་གཏོང་གི་ཡིན་ཟེར་དེ་ཡོངས་ཁྱབ་སྔ་མ་ནས་གསལ་བསྒྲགས་བྱས། ད་ལོ་ཁོ་ཚོ་21དེ་རྗེས་མ་མེད། ཡིན་ནའི་ད་ལྟ་དེ་སློབ་ཕྲུག་འབྱོར་བ་དྲུག་ཙམ་མ་གཏོགས་གཞན་དག་ཚང་མ་བོད་ཡིག་ནི་ཡག་པོ་ཤེས་ཀྱི་འདུག་དོ་སྣང་ནི་ག་འདྲ་བྱེད་དུས་ཨ་ནི་སྨན་ང་ཚོ་སློབ་ཁྲིད་བྱས་ཏེ་མགྱོགས་པོ་བྱས། ད་ང་ཚོས་རྗེས་མའི་ལོ་དེ་ལ་སྤུ་གུ་བཅུག་ཡག་གི་ཐག་གཅོད་བྱས་པ་ཡིན། ཡིན་གཅིག་མིན་གཅིག་ལོ་གཅིག་སྒུག་མ་དགོས། ཁ་སང་ཁོ་ཚོས་དེ་first batch དེ་དཔེ་ཡག་པོ་འདུག་ང་ཚོ་ད་དེའི་ནང་ད་ལྟ་ཁོ་ཚོ་དེ་དཔེར་ན་ཕྱི་ལུགས་ཨེམ་ཆི་ཐོན་པ་བྱས་ཡོད་རེད། ཕྱི་ལུགས་ཨེམ་ཆི་ཅིག་ཐོན། ད་དེ་ནས་བལ་ཡུལ་ནས་དགེ་བཤེས་བྱས་ཡོད་རེད། མཚན་ཉིད་དང་དེའི་དེ་འདྲ་ད་ཨ་ནི་གཞན་པ་དེ་ཚོས་བོད་ཡིག་སྦྱང་ཡག་པོ་བྱུང་ཤག་བདེ་སྐྱིད་སྒྲོལ་མ་ལགས། ད་ལོ་ཆ་བཞག་པ་ཡིན་ན་ད་འཛམ་བུ་གླིང་ནང་ལ་ཡ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། ད་ཡིན་ནའི་ཁྱེད་རང་ཚོ་ད་ཅིག་དཀའ་ངལ་འདི་འདྲས་ལ་ཡ་མ་འཛེམས་བྱས་བྱས་ད་ད་རུང་སློབ་འཇུག་ནང་ལ་ཡ་འཛུལ་བྱས་ནས་ད་ཅིག་སེམས་ཤུགས་གནང་བྱས་གནང་བ་རེད། འདི་སོང་ཙང་ད་འདི་ཕེབས་ནས་ད་ཟླ་བ་འགའ་ཤས་ཕྱིན་པ་རེད། འདི་འདྲས་སོང་ཙང་ཁྱེད་རང་ད་ལྟ་སྨན་རྩིས་ཁང་ནང་ལ་ཡ་བཀའ་བཅུ་སྨན་པའི་སློབ་འཇུག་འདི་གནང་ནས་ཟླ་བ་འགའ་ཤས་ཕྱིན་པ་རིང་ལ་ཡ་ཉམས་མྱོང་ག་འདྲས་བྱུང་སོང་། སློབ་ཚན་དེ་ཚོ་དཀའ་ལས་སྐུ་ལས་ཁག་ལོས་འདུག་པས། ཡང་བོད་ཡིག་དང་བོད་སྐད་དེ་ཚོའི་ཐོག་ལ་ཡ་སྐུ་ངལ་འཕྲད་ཀྱི་འདུག་པས། ག་འདྲས་ཉམས་མྱོང་ག་འདྲས་བྱུང་སོང་། ཉམས་མྱོང་དངོས་གནས་ཡག་པོ་བྱུང་སོང་། རྒན་ལགས་ཚང་མ་དཔེ་ཡག་པོ་འདུག་ཨ་ནི་སློབ་ཕྲུག་ཚང་མ་ཁོང་ཚོ་ཕན་ཚུན་ཤུགས་ཆེན་པོ་བྱེད་ཀྱི་འདུག་ཉི་མ་རྟག་པར་དངོས་གནས་ཀྱི་སློབ་སྦྱོང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་མཉམ་དུ་ད་ལྟ་སྨན་རྩིས་ཁང་ནང་ལོགས་ལ་དཔེར་ན་ང་དང་ཨ་ཅག་རྒན་པ་གཉིས་མཉམ་དུ་ལོ་རིམ་ལྔ་པ་མཉམ་དུ་བསྡད་ཀྱི་ཡོད། ཨ་ནི་སློབ་ཕྲུག་མང་ཆེ་བ་ལོ་རིམ་བཞི་པ་དང་ལོ་རིམ་ལྔ་པ་ རེད། སྦྱང་གི་ཡོད་རེད། ཨ་ནི་ད་ལྟ་མཉམ་དུ་འདི་ཨིན་སི་པི་རེ་ཤན་འདྲ་བོ་འདུག་ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ད་ལྟ་འདི་ཟུར་སྦྱོང་འདྲ་བོ་འདུག་ང་ཚོ་ཟླ་བ་6་ཚར་བའི་རྗེས་ལ་ལོ་རིམ་དང་པོ་འགོ་ཚུགས་ཀྱི་རེད། ཨ་ནི་ཉམས་མྱོང་དཔེ་ཡག་པོ་བྱུང་སོང་། ལགས་སོ། ད་ལྟ་ཁོང་ཚོ་བཀའ་བཅུ་སྨན་པའི་གི་སློབ་ཚན་འདི་དུས་ཡུན་ལོ་ག་ཚོད་ཙམ་རེད་དགོངས། ལོ་5་དང་དེ་ནས་ཉམས་གསོག་ལོ་1་རེད། ལགས་སོ། ད་ད་ལྟ་རྒྱ་གར་གཞུང་གིས་ད་ལྟ་གཞིས་ཆགས་ཁག་ལ་འགྲོ་ཡའི་བཀའ་འཁྲོལ་འདི་ཁོང་ཚོ་རག་རོགས་བྱས་ན། བོད་ཕྲུག་ཚོ་ཟླ་བ་6་6་བྱས་ནས་སྨན་ཁང་གཉིས་ལ་འགྲོ། ད་ཁོང་ཚོ། ལགས་སོ། སྨན་ཁང་གསུམ་ཙམ་ལ་འགྲོ་ཐུབ་ན་བསམ། འགྲོ་སོང་ཏོག་ཙམ་ཆེ་ཡོད་དེ་ནི། སྨན་ཁང་མང་ངེས་ཉམས་མྱོང་དུ་ས་ནད་པ་མང་ང་གོ་དུས་ད་ཁོང་ཚོ་ག་འདྲ་ཅིག་སྨན་རྩིས་ཁང་བསྡད་ནི་ཕ་གིར་ཕར་སླེབས་དུས་ཅིག་ལག་ལེན་བསྟར་མ་ཐུབ་ཡ་དེ་འདྲ་མེད་པ་ད་ག་འདྲ་གོ་ཆོད་པ་རོགས་ཅིག་ད་དེ་ང་ཚོས་བཟོ་ཡ་འབད་བརྩོན་ཆེན་པོ་བྱེད་དགོས་ལོ། འདི་ལོ་6་བསྡད་པ་ད། ལོ་ཉམས་གསོ་བརྩིས་ནས་ལོ་6་རེད་བ། འདི་སོང་ཙང་ད་ལྟ་སྐུ་ངོ་གསུང་ཡ་ནས་བྱས་པ་ཡིན་ན་ད་བོད་པའི་གི་སློབ་ཕྲུག་ད་ཅིག་སྨན་པ་གནང་མཁན་ཚོ་དང་མི་འདྲ་བ་ཁོང་ཚོ་ལ་ཡ་ད་སྨན་སྦྱོར་ཐོག་ལ་ཡ་དམིགས་བསལ་གྱི་ད་སྦྱོང་བརྡར་གནང་ཡ་ད་འདི་འདྲས་ཅིག་བཏང་གི་ཡོད་ཟེར། འདི་སོང་ཙང་ད་ཁོང་ཚོ་ཐོན་པ་ཡིན་ན་ཕྱི་རྒྱལ་ད་རྗེས་མ་ཡང་སྨན་རྒྱུ་དང་འདི་འདྲས་ཀྱི་ཐོག་ལ་ཡ་ཨ་ནི་མཐུན་རྐྱེན་སྦྱར་ཡ་དང་ད་ཕྱི་རྒྱལ་ཁག་ལ་ཡང་འདི་ཚོ་ལ་ཡ་སྨན་རྩིས་ཁང་གི་ལམ་སྟོན་དང་རོགས་རམ་དང་འདི་འདྲས་གནང་ཡ་ཐུབ་ཡ་རེ་ཞིག་ཡོད་རེད་ག་འདྲ་ཡོད་རེད། དེ་ཐུབ་ཡ་ཡོད་རེད། ད་ད་ལྟ་དེ་སློབ་ཕྲུག་ཡོང་མཁན་དེ་ཚོ་མང་ཆེ་ར་ཤི་ཡ་ཡུ་ཀེ་རེན་དང་སི་པེན་དང་དེ་ཚོ་ཡོད་དུས་རྒྱལ་ཁབ་དེ་ཚོའི་ནང་ལ་སྨན་རྒྱུ་འབེལ་བོ་རེད། ད་ང་ཚོ་དེ་ག་ས་སྔོ་སྨན་དེ་དེ་ཚོས་ད་སྔོ་སྨན་ང་ཚོས་དེ་ཁོ་ཚོ་ངོ་སྤྲོད་བྱས་དེ་རྒྱལ་ཁབ་སོ་སོའི་ནང་ཁོ་རང་ཚོ་ཚན་རིག་སྡེ་ཚན་དང་སྔོ་ག་རེ་འདུག་ད་ཨ་ནི་ཁོ་རང་ཚོ་ཕྱིན་པ་ཡིན་ནའི་ཧ་གོ། ཚན་རིག་པས་སྨན་ལ་འགྲོ་གི་ཡོད་པ་ཧ་མ་གོ་བས་སྨན་སྔོ་ཁོ་རང་ད་ངོ་ཤེས་ཀྱི་རེད་དེ། སྨན་ཡིན་པ་ཧ་མ་གོ་ད་དེ་ཚོ་ཁོ་ཚོས་ཧ་གོ་གི་རེད་བ། དེ་ཚོ་བྱས་དང་སྨན་ད་ལྟ་དེ་སྔོ་སྨན་འདྲེས་པའི་སྨན་གང་ལྟར་ད་50 70 ད་ཡག་པོ་བཟོ་ཐུབ་ཀྱི་རེད་ཁོ་ཚོ། ལས་སླ་པོ་འདྲ་དེ་འདྲ་ནང་། བདེ་སྐྱིད་སྒྲོལ་མ་ལགས་ད་ལྟ་ཁྱེད་རང་ད་ཅིག་ད་ལྟ་ད་བཀའ་བཅུ་པའི་སྨན་པའི་གི་སློབ་སྦྱོང་འདུག་སེ་གནང་གི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཐུགས་ལ་ཡ་ད་ཅིག་བཀའ་བཅུ་སྨན་པ་ཅིག་ཆགས་པ་ཡིན་ན་ཨ་ནི་ཁྱེད་རང་གི་རྒྱལ་ཁབ་ནང་ལ་ཡ་ད་ཕར་ཕྱིན་བྱས་དངོས་གནས་ཞབས་འདེགས་སྒྲུབ་ས་ཡ་གི་གོ་སྐབས་དང་འདི་འདྲས་ཆེ་ལོས་རོགས་ཞིག་ཟེར་གི་འདུག་དེ་སྐོར་ཞིག་མ་སོང་། ནའོ། ད་ཁྱེད་རང་སྨན་པ་ཐོན་པ་ཡིན་ན་སོ་སོའི་ལུང་པ་ལ་ཕར་སི་པེན་ལ་ཕེབས་པ་ཡིན་ན་ཨ་ནི་ཕ་གི་ལ་ཡ་ད་ཅིག་འདི་འདྲས་ཀྱི་ཞབས་འདེགས་སྒྲུབ་ཡ་དང་གོ་སྐབས་འདི་འདྲས་ཆེ་ལོས་ཡོད་པ་ཟེར་གི་འདུག་ངའི་འཆར་གཞི་ཡ། ངའི་མི་ཚེ་གང་ལོ་10་ཚར་བའི་རྗེས་ལ་ཡ་ང་བོད་ནང་ལ་ཕྱིན་རྗེས་བོད་ནང་ལ་འགྲོ་འདོད་ཡོད། བོད་ནང་ལ། ཨ་ནི་བོད་ནང་ད་ལྟ་ཆའི་ན་དམར་ཤོག་འཁོར་ལོ་ཡོད་པའི་ཨ་ནི་སྤུན་ཟླ་འདི་ཚོ་རོགས་པ་བྱེད་ཡ་ཡིན། རོགས་རམ་བྱེད་ཡ་ཡིན། ཨ་ནི་བོད་ལ་ལས་ཀ་བྱེད་འདོད་ཡོད། ཨ་ནི་དེ་ལ་མུ་མཐུད་ཀྱི་ཆ་འདོད་ཡོད། ལགས། མི་དམིགས་ཡུལ་དེ་རེད། གོ་སྐབས་ཆེན་པོ་ཞིག་རེད། ལྷག་པར་སི་པེན་དང་ང་ཚོས་ད་ལྟ་སྨན་རྩིས་ཁང་གི་ད་ལོ་ད་ལྟ་སྐུ་ཞབས་དབང་ཆེན་ལགས་ཀྱིས་གྲ་སྒྲིག་གནང་དགོས་དེ་འདྲ་ས་ཆ་ཁ་ཤས་ལ་སྨན་ཁོག་འགྲོ་དགོས་ར། ཨེམ་ཆི་ཕྱིན་ནད་པ་བལྟས་གཏམ་བཤད་བྱས་སྐར་རྩིས་པ་ཕྱིན་འཕྲུལ་ཆས་བཙོང་ད་མ་འོངས་པ་བདེ་སྐྱིད་སྒྲོལ་མ་སོ་ཕ་ནས་མ་ཐོན་ན་ང་ཚོའི་སྐུ་ཚབ་འགྲོ་སྨན་ཁང་འགྲོ་ཟིན་སྨན་ཡང་སྨན་རྩིས་ཁང་གི་སྤྲོད་མོ་རང་གིས་བཟོ་ཐུབ་དགོས་ར་བ། ད་སི་པེན་དང་ཧྥ་རན་སི་ད་འདི་ཡུ་རོབ་ལུང་པ་མང་པོ་ཨ་རི་དེ་བྱེད་པོ་རེད། ད་ཁྲིམས་འདྲ་བོ་འདྲ་བོ་རེད་དེ་ལག་ལེན་བསྟར་ཕྱོགས་ཐོག་ལ་ཡང་ཁྱད་པར་ཏོག་ཙམ་འདུག་ག་དཔེར་ན་འཇར་མ་ནི་ཁྲིམས་ཡུ་རོབ་ཀྱི་དེ་འདྲ་བོ་རེད་དེ་འཇར་མ་ནི་དེ་ཧོ་མོ་པེ་ཐི་དང་པོ་ཡུ་རོབ་ནས་ཡོང་ཨ་ནི་བོད་སྨན་དེ་ཚོ་ཕ་གི་འཇར་མ་ནི་ལ་བོད་སྨན་མཐོང་དཔེ་ཡོད་རེད། ལགས་སོ། ཨ་ནི་ཧྥ་རན་སི་དང་དེ་ཚོ་ཧྥ་རན་སི་ཡིན་ནའི་སྲིད་འཛིན་ཟུར་པའི་སྐུ་ལྕམ་དེ་ད་བོད་སྨན་ལ་དཔེ་དགའ་བོ་ད་ནི་ང་ཚོ་ནད་པ་ཅིག་ག་འདྲ་ཅིག་དེ་འདྲ་ཟེར་དེ་རེད། དེ་སོང་ཙང་ད་ལྟ་དཔེར་ན་ཁོང་ཚོ་སྨན་པ་ཐོན་པ་ཡིན་ནའི་ལག་བསྟར་བྱེད་ཕྱོགས་ཐོག་ལ་ཡ་ད་ཕྱི་རྒྱལ་རྒྱལ་ཁབ་སོ་སོའི་ནང་ལ་ཡ་ལག་བསྟར་བྱེད་ཕྱོགས་ཐོག་ལ་ཡ་ད་ཅིག་ཡང་སྐུ་ངལ་དེ་འདྲ་འཕྲད་པ་དེ་འདྲ་ཡོང་གི་ཡོད་ན། སྐུ་ངལ་འཕྲད་གི་མ་རེད་སོང་གཅིག་ཁོང་ཚོ་སྨན་པ་ཡིན་ཟེར་ཌོག་ཊར་གི་མིང་འདྲ་བོ་ཅིག་འཁྱེར་ནས་ཅིག་མིང་བྱང་འདྲ་བོ་བཏོན་བྱས་ན་དཀའ་ངལ་འཕྲད་སྲིད་རེད། ད་ཁོང་ཚོ་ཐབས་ལམ་གི་ཧར་བ་ལིསི་ཊི་ཅིག་གང་ལྟར་འདི་སྔོ་གི་དེ་འདྲ་ཧར་བ་ལིསི་ཊི་ཡིན་ཟེར་འདྲ་བོ་དང་། ཡང་ཁོ་ཚོའི་ཞོར་ལ་སྐམ་ཁབ་སྦྱང་བྱས་དེ་ཨོ་ཀུ་པང་ཅར་དེ་འདྲ་སྦྱང་བྱས་དེ་ཚོ་ལག་འཁྱེར་སྤྲད་ཀྱི་འདུག་ཨོ་ཀུ་པང་ཅར་ལག་འཁྱེར་སྦྱང་སྟངས་ང་ཚོ་བོད་པའི་ཨེམ་ཆི་ཐོན་པ་ཁ་ཤས་ལ་ཨོ་ཀུ་པང་ཅར་སྦྱང་བྱས་དེ་ཡོད་དེ་དེའི་མིང་ཐོག་ལག་འཁྱེར་ཅིག་རག་དུས་སྨན་དངོས་གནས་སྤྲད་སྨན་ནི་སྤྲད་ཆོག་གི་རེད་བ། འདི་ད་དེ་འདྲས་ཁོ་རང་ཚོ་ཐབས་ལམ་གཏོད་བྱས་ད་ང་ཚོ་ཁྲིམས་ཐོག་ནས་འདི་ངོས་ལེན་འདི་ཡིན་ས་ཡོད་མ་རེད། ད་ཨ་རི་ད་ཁེ་ན་ཌ་ད་ང་ཚོ་ཡུ་རོབ་ད་ར་ཤི་ཡ་ད་བོད་པའི་ཨེམ་ཆི་མང་ཐག་ཆོད་རེད། སྨན་རྩིས་ཁང་ཡིན་ན་ད་དཔེ་ལོ་ད་དཔེ་མང་པོ་འགྲོ་གི་རེད་བ། ཐེངས་མ་གོ་སོ་དུས་ད་ལྟ་བར་དུ་དཀའ་ངལ་འཕྲད། ད་ཡང་ལག་འཁྱེར་ཡོད་ངོས་ལེན་ཡོད་ད་ཟེར་དུས་ཁོ་ ཅིག་ཡང་ཆབ་སྲིད་ཀྱི་གནས་ཚུལ་བཅས་ཆགས་ཀྱི་ཡོད་རེད། ཁོ་ད་མེད་པ་མ་རེད། མེད་ཟེར་ན་ནི་ཡང་རྦད་དེ་གཞན་པ་ལས་ལྷག་ཙམ་ཅིག་བྱེད་ཐུབ་ཡས་ཀྱི་དེ་ཡོད་རེད། ལགས་ལགས། ད་ལྟ་དཔེར་ན་ཁ་སང་ནས་སློབ་ཚན་འགོ་བཙུགས་པ་དེའི་ནང་ལོགས་ལ་དཔེར་ན་ཉི་མ་གཅིག་གི་ནང་ལོགས་ལ་ཡང་ཁོང་ཚོ་ད་ཅིག་སློབ་ཁྲིད་གནང་ཡས་ཀྱི་དུས་ཡུན་དེ་རིང་ལོས་ཡོད་རེད། ཨ་ནི་ཡང་འདི་དང་མ་ཡིན་པའི་ཁོང་ཚོ་ལ་ཡང་ཅིག་བོད་པའི་ཆོས་དང་རིག་གཞུང་དང་འདི་འདྲའི་ཐོག་ལ་ཡང་ཅིག་གོམས་འདྲིས་ཡོང་ཡ་དང་འདི་འདྲའི་ཐོག་ལ་ཡང་ལས་རིམ་འདྲ་བོ་ཅིག་ག་རེ་ག་རེ་གནང་གི་ཡོད་རེད་ད་ལྟ། ལས་རིམ་ད་ཞོགས་ཀས་འདི་ད་ལྟ་ཁོང་ཚོ་བོད་ཡིག་འཛིན་གྲྭ་རང་ཚོགས་བྱས་འཛིན་གྲྭ་ད་ཆུ་ཚོད་9་པ་ནས་དང་པོ་བར་དུ་བཟོ་དགོས་རེད། ད་ཉིན་གུང་རྒྱབ་ལ་གཟའ་ཟླ་བ་དང་པ་སངས་གཉིས་ཐང་སྟོང་གླུ་བ་འགན་འཛིན་ཕེབས་ནས་ཞལ་ལ། དེ་གཞན་པ་དེ་ཚོ་ལ་ང་ཚོའི་སློབ་ཕྲུག་རྒན་པ་ཚོ་དང་ཁོ་ཚོ་རེ་རེ་རེ་བྱས་ནས་ཁོ་རང་ཚོ་ཉམས་མྱོང་སྤེལ་རེས་དང་བོད་སྐད་སྦྱང་ཡ་ཤེས་ཕྱི་རྒྱལ་ནས་རེད། དེ་ཆོས་ཕྱོགས་ཀྱི་དེ་ཚོ་ཡོང་དེ་ཚོ་བོད་ཡིག་བྲིས་ཏེ་བྲིས་ཡ་དེ་ཡག་པོ་ཤེས་སྐད་ཆ་ཤོད་མ་ཤེས་མ་འདྲེན་འདུག་ད་དེ་མིན་པ་ད་ལྟ་སྐད་ཆ་བཤད་ཡ་དང་དེ་ཚོ་ཡོད། དེ་ནང་ཆོས་དེ་ཚོ་ད་ལྟ་སློབ་ཕྲུག་ཚོ་མཉམ་པོ་ཁོ་ད་ལྟ་ཁོ་རང་ཚོ་བོད་ཡིག་བསླབ་མཁན་དེ་ང་ཚོའི་ནང་ཆོས་དགེ་རྒན་དེ་རེད། ནང་ཆོས་དགེ་རྒན་དེ་རེད། གཅིག་ནི་ད་ལྟ་མཚན་ཉིད་གྲྭ་ཚང་ལ་དེའི་དགེ་བཤེས་དེ། ད་སྨན་སྦྱང་དུས་ཁོ་སློབ་ཕྲུག་རེད་དེ་ད་ལྟ་ཁོ་ཚོ་ལ་བོད་ཡིག་བསླབ་བསྡད་ཡོད་རེད། བདེ་སྐྱིད་སྒྲོལ་མ་ལགས་ད་ལྟ་ད་ཅིག་ཁྱེད་རང་འཛིན་གྲོགས་ཡོད་རྒྱུ་ནང་ལོགས་ལ་ཕར་ཚུར་ཕན་ཚུན་བཀའ་མོལ་གནང་ཅིག་འདི་འདྲའི་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། འདི་འདྲའི་ཐོག་ནས་ཁྱེད་རང་ཅིག་བོད་ཡིག་ཐོག་ལ་ཡང་སྐུ་ངལ་འཕྲད་ཡ་རེད། ཡང་ཁྱེད་རང་གི་རོགས་པ་གཞན་དག་དེ་ཚོ་ལ་དཀའ་ངལ་འདྲ་བོ་ཆེ་ག་རེ་ཡོང་གི་འདུག་གདོང་ལེན་བྱེད་ཡ་འདྲ་བོ་ཅིག་ད་བོད་ཀྱི་སྨན་པ་ཅིག་ཆགས་ཡ་ལ་ཡང་དཀའ་ངལ་འདི་འདྲ་ཞིག་འདུག་འདི་ལ་ངས་གདོང་ལེན་བྱེད་དགོས་ས་རེད་བསམ་ཡ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ལགས་སོ། ང་ཚོ་ཁ་ཉིན་གཙོ་བོ་འདི་རེད། ཆེད་ལས་ཡ་ངག་རྒྱུགས་དཀའ་ལས་ཁག་པོ་འདུག་ཨ་ནི་ད་ལྟ་ང་ཚོ་འདི་ཚ་རྒྱུགས་ལོ་ལ་ཐིང་གི་ང་ཚོ་ཚང་མ་ག་ལེ་ག་ལེ་དེ་ཉི་མ་གཅིག་ཅིག་བྱས་ན་ཤོ་ལོ་ཀ་གཅིག་ཤི་ལོ་ལ་ཚིང་གོ་རེད། ག་ལེ་ག་ལེ་ཨ་ནི་འདི་གལ་ཆེན་པོ་རེད། འདི་ཁ་ཉིན་གཙོ་བོ་རེད། འདིས་དཀའ་ལས་ཁག་པོ་རེད། ཨ་ནི་གཞན་པ་ད་ལས་སླ་པོ་འདུག་ག་ཡིན་ཟེར་ན་རྒན་ལགས་ཚང་མ་དཔེ་འཇམ་པོ་རེད་ཤག་སྐུ་འཇམ་པོ་དང་ཡག་པོ་འདུག་ཨ་ནི་ང་ཚོ་ཡ་འཛམ་གླིང་དཔེར་ན་རུ་ཤ་ནས་ཨུ་རུ་སུ་ཡ་མི་མང་པོ་འདུག་ངས་ཚང་མ་འདིས་ལོགས་ཀ་རེད། ང་ཚོ་རིག་གཞུང་ཡ། ཨ་ནི་འདིས་སྐད་ཆ་བཤད་ཡ་དང་འཆམ་པོ་བཟོ་ཡ་གལ་ཆེན་པོ་རེད། ཨ་ནི་ང་ཚོ་ད་ནང་མི་འདྲ་པོ་ཆགས་སོང་། ཁ་ཉང་འདུག་དངོས་གནས་ལ་ཡིན། རེད་རེད་རེད། གལ་ཆེན་པོ་རེད། ལོ་མང་པོ་བསྡད་དགོས་རེད། ལགས་རེད་ལགས་རེད། ད་ལྟ་ཁོང་དཔེར་ན་ཁོང་ཚོ་ད་ལོ་5་བྱས་དེ་ནས་ལོ་1་ཉམས་གསོ་བྱས་ནས་ལོ་6་བྱེད་དགོས་རེད། ཉམས་གསོ་བྱེད་ཡ་དང་ཅིག་འདི་ཚོའི་གི་མཐུན་རྐྱེན་སྦྱར་ཡ་ཐོག་ལ་ཡ་ད་ཅིག་སྨན་རྩིས་ཁང་ནས་བང་རིམ་འདྲ་བོ་ཞིག་ག་རེ་བསྒྲིགས་གནང་ཡོད་ན། ཉམས་གསོ་དེ་ད་ལྟ་ཁོ་ཚོ་སློབ་ཡོན་ཕུལ་ཡ་དེ་ལོ་6་པ་དེ་ཉམས་གསོ་དེ་ཁོ་ཕུལ་དགོས་རེད་བ། སློབ་ཕྲུག་ད་ང་ཚོ་སྨན་ཁང་ད་ལྟ་དེ་ཕྱི་རྒྱལ་ཕྲུ་གུ་དེ་ཚོ་ད་ལྟ་གཞིས་ཆགས་ནང་འགྲོ་ཡ་དེ་ཏོག་ཙམ་དཀའ་ངལ་བྱུང་ཙང་དེ་རྒྱ་གར་གཞུང་ལ་དམིགས་བསལ་བཀའ་འཁྲོལ་ཞུས། ད་ལྟ་གདན་ས་ཁག་ཏུ་སྒོ་མང་སྐུ་ཞབས་དང་ད་དེ་འདྲ་དེ་ནང་བཞིན་ང་ཚོའི་སྨན་པ་ཐོན་པ་རྒྱ་གར་གྲོང་ཁྱེར་ནང་བསྡད་མ་ད་གལ་སྲིད་དེ་མེད་ན་དུ་བ་གྲོང་ཁྱེར་ནང་ལྡི་ལི་དང་ད་ལྟ་བོམ་བེ་དུ་བ་སྨན་ཁང་ཆེན་པོ་ཞིག་རེད། དུ་བ་བསྡད་པ་ཡིན་ནའི་ནད་པ་རྒྱ་གར་ད་ཐོན་ནད་པ་མང་གི་རེད་བ། ཁོ་ཚོ་ཉམས་གསོ་དེ་ཁོ་ཚོ་ད་བེད་སྤྱད་ད་དེ་སྨན་པའི་མཉམ་པོ་བསྡད་བྱས་ཏན་ཏན་དེ་ཡག་པོ་བསགས་ཀྱི་རེད་ནོ། དེ་མ་ཟད་ད་ཁོ་ཚོ་ཕར་ཅིག་ལོག་འགྲོ་དུས་ད་ག་འདྲ་ཨེམ་ཆི་གོ་ཆོད་པའི་ད་དེ་འགྲོ་བ་རེད་བ་ནོ། ད་ལྟ་སྨན་རྩིས་ཁང་ངོས་ནས་ད་མ་འོངས་པ་ལ་ཡིན་ནའི་ད་རྒྱལ་སྤྱིའི་སློབ་ཕྲུག་ཚོའི་ཆེད་དུ་མུ་མཐུད་ནས་ད་བཀའ་བརྒྱུད་སྨན་པའི་གི་འདི་ཕར་མུ་མཐུད་ནས་གནང་གི་ཡིན་གསུངས་པ། ད་ལྟ་ཕྲུ་གུ་ཚོ་འདེམས་སྒྲུག་གནང་བའི་སྐབས་དུས་ལ་ཡ་ཅིག་འདེམས་སྒྲུག་གནང་སྟངས་ཀྱི་གཞི་ར་བ་དེ་ག་འདྲ་སེ་བྱ་གནང་གི་ཡོད་རེད། འདེམས་སྒྲུག་གནང་སྟངས་ལོ་གི་ཆ་རྐྱེན་དང་རྐང་བོད་ཡིག་ཤེས་པ་ཡིན་ན་ང་ཚོ་དེ་གདམ་ག་དེ་ཅིག་ཡོད། ཨ་ཡིན་ན་བོད་ཡིག་དོ་སྣང་དེ་བྱས་བོད་ཡིག་ཅེས་མ་བྱས་ནས་ཅིག་འགྲིག་གི་རེད་ཟེར་དུས་ད་ད་ལྟ་དྲུག་ལ་སླེབས་པ་དེ་བོད་ཡིག་རྩ་ནས་ཤེས་ཀྱི་ཡིན་ན་ཁོང་ཚོ་མགྱོགས་པོ་དེ་བྱེད་ས་རེད་དེ། གཅིག་དེ་རེད། ད་གཅིག་ད་ལྟ་སོག་རིགས་ཀྱི་ད་ལྟ་ར་ཤི་ཡ། མོང་གོ་ལི་ཡ། བུ་རི་ཡ། ཏུ་བ། ཨ་ནི་དེ་ཀལ་མི་ཀྱ། ཏེ་ནེ་སི་ཡ། དེ་ཚོ་སྤྲད་དེ་ཚང་མ་ཏེ་ལོ་རིན་པོ་ཆེ་གི་ངོས་སྦྱོར་ཅིག་འཁྱེར་ནས་ཁོ་ཚོ་ཕ་ནས་ཡིན། ད་ཏེ་ལོ་རིན་པོ་ཆེ་གི་ཁོ་ཚོ་ཁོངས་འདྲ་བོ་ཅིག་ཡིན་ཟེར་ངོས་སྦྱོར་བཏང་པ་ཙམ་མ་གཏོགས་གདམ་ཡས་དེ་ཆ་ཚང་ཡང་དབང་ཚད་དེ་ཆ་ཚང་སྨན་རྩིས་ཁང་ཡིག་རྒྱུགས་ཁ་ད་ལོ་འཚང་ཁ་ཞེ་དྲག་མེད་ཙང་། ད་ལྟ་དེ་ཕྲུ་གུ་32་ནས་27་ཚུད་དུས་དགའ་རབ་ཚུད་པ་རེད་བ། ད་བོད་པའི་ཕྲུ་གུ་ཡིན་ན་དེ་འགྲན་བསྡུར་ཆེན་པོ་ཡོད་རེད། དཔེར་ན་བུའི་རྐུབ་བཀྱག་10་ལ་བུ་38་ཙམ་འདྲའི་སྙན་ཞུ་བཏང་ཡོང་དང་སློབ་གྲྭ་ཐོན་པ། བུ་མོའི་རྐུབ་བཀྱག་10་ལ་བུ་མོ་ས་48་ཙམ་འདྲ་ཡོང་དགོས། ད་ད་ལྟ་ཁོ་ཚོ་དེ་བྱས་ཟླ་ཉིན་ང་ཚོ་32་ནས་27་མ་ཤི་མ་བཅོས་ཞག་གཅིག་ཁོ་ཚོ་ ཨ་རི་དང་དུ་བ་ནས་རེད་འདུག་སྟེ་ལོ་ཡར་ཡར་བྱས་བོད་ཡིག་ཅིག་མ་ཤེས་མཁན་འདྲ་རེད་འདུག་ད་དེ་ང་ཚོ་བོད་ཡིག་ཅིག་མ་ཤེས་པའི་གླེན་པ་དེ་ཚོ་ལོ་ཡར་ཆུང་ཆུང་བྱས་སོག་རིགས་ཡིན་པ་དེ་ཚོ་བྱེད་དུས་ད་ག་སོ་རེད་འདུག་ཁོ་ཚོས་ང་ཚོ་མགྱོགས་པ་ཤེས་མི་ཡོང་བསམ་པའི་དེ་བྱས་པ་རེད། འོ་གདམ་སྟངས་འགྲོ་ད་རྗེས་མའི་དེ་ལས་གདམ་སྟངས་དེ་གཅིག་པ་བྱ། རྗེས་མའི་དེ་ཁྱད་པར་དེ་ག་རེ་ཡོད་ཟེར་ན་ད་བོད་ཡིག་དེ་སྔོན་འགྲོ་དེ་བས་ད་དང་པོ་ནས་ལབ་དགོས་མི་ཏོག་ཙམ་ཤེས་དགོས་ཀྱི་ཡོད། ད་ང་ཚོ་གདེང་ཚོད་འདྲ་དེ་ཅིག་འདུག་ག་དེ་སུ་ད་སོག་རིགས་དང་དེ་ཚོ་ཁོ་རང་ཚོ་བོད་ཡིག་ཏོག་ཙམ་སྦྱངས་ནས་ཡོང་དགོས་ཡ་ཆགས་དེ་ཡང་ན་ཁོ་རང་ཚོ་དེ་དཀའ་ལས་རྒྱག་དགོས་རེད་བ། དེ་སོང་ཙང་ད་ལྟ་འདིའི་ནང་ལོགས་ལ་དཔེར་ན་སློབ་ཕྲུག་ཡང་བོད་ཡིག་མ་ཤེས་མཁན་ཡོད་རེད་གསུངས་དུས་ད་ཁོང་ཚོ་མ་ཤེས་མཁན་དང་ཡང་ཤེས་མཁན་དང་དེ་འདྲའི་ཕར་ཚུར་ཏིག་དབྱེ་བ་རེ་བྱས་བྱས་འཛིན་གྲྭ་ཁྲིད་གནང་གི་ཡོད་རེད། ཡང་ཚང་མ་མཉམ་དུ་ཁྲིད་ཀྱི་ཡོད་རེད། འདི་ག་འདྲས་ཁྲིད་གནང་ཡོད། འཛིན་གྲྭ་གཉིས་ཡོད་རེད། ཁ་སང་བོད་ཡིག་ཁ་སང་བོད་ཡིག་ཏོག་ཙམ་ཞེས་དང་པོ་ཁོ་ཚོས་ཡིག་རྒྱུགས་དུ་བཏང་ཡང་ཁ་ཤས་དུ་ད་བོད་ཡིག་ཨོ་ཙམ་ཤེས་དགོས་བསམ་ནས་ཞེ་དྲག་ཤེས་ཀྱི་མེད་ན་མར་ཕབ་ཆོག་ར། ཡང་ཁ་ཤས་ཨོ་ཙམ་ནས་ཡར་ཆ་དེ་དགེ་རྒན་གྱི་དབྱེ་བ་བྱས་བྱས་འཛིན་གྲྭ་ད་ལྟ་གོང་འོག་གཉིས་ཡོད་རེད། ད་དེ་མང་ང་དེ་བོད་ཡིག་ཡག་པོ་ཤེས་བྱས་ཁ་ཤས་དུ་ད་སློབ་གྲྭ་ཐོན་པའི་དེ་འདྲའི་འདུག་ག་བོད་ཡིག་ཤེས་དེ། དེ་ཅིག་རེད། ད་ལྟ་བདེ་སྐྱིད་སྒྲོལ་མ་ཁོང་ཚོ་ནང་བཞིན་ད་དུང་ཡང་དབྱིན་ཇི་དེ་འདྲ་ཡོད་དེ་ཚོ་བོད་ཡིག་ཡག་པོ་འདུག་ད་བོད་ཡིག་མ་ཤེས་མཁན་དྲུག་ར་དྲུག་དྲུག་པོ་དེ་ཁ་ཚིག་ཁོང་ཚོ་ཏོག་ཙམ་ཤེས་མཁན་དང་མ་ཤེས་ད་ཁོང་ཚོ་ད་ཟླ་བ་ཁ་ཤས་སྦྱངས་པ་རེད་བ། དེ་ཚོ་ཁོང་ཚོས་མགྱོགས་པོ་དེ་བྱེད་ཀྱི་རེད་བསམ་གྱི་འདུག་ཁོང་ཚོ་ལོ་དང་པོ་དེའི་ནང་ལོགས་ལ་ཅིག་སྤྱི་བཏང་བོད་ཡིག་དང་སྐད་ཆ་བཤད་ཡ་དང་། བློ་འཛིན་བྱས་དང་དེ་འདྲ་ལ་སོགས་པའི་སྤྱི་བཏང་ཐོག་ནས་སློབ་ཁྲིད་གནང་ཡ་རེད། ཨ་ནི་སྨན་གྱི་ད་ཅིག་སྨན་གཞུང་རང་གི་ཐོག་ལ་སློབ་ཁྲིད་བྱས་དེ་ཚོ་ཡང་ལོ་གཉིས་པ་ནས་འགོ་བཙུགས་ཀྱི་ཡོད་རེད། ག་འདྲས་སེ་རེད། ད་འདི་སློབ་ཚན་འགྲོ་སྟངས། སྨན་གཞུང་དངོས་གཞི་དེ་ང་ཚོས་ཟླ་བ་6་གི་རྗེས་ལ་ཟླ་བ་6་བོད་ཡིག་སྦྱངས། ད་ཁ་སང་དེ་འདྲ་སློབ་སྤྱི་ཡིས་གསུངས་ན་ཁོ་ཚོ་བོད་ཡིག་གནས་ཚད་ཡག་པོ་འདུག་སྨན་དེ་ལས་སྔོན་ཚད་ལ་ཁྲིད་ནས་འགྲིག་ས་རེད་དེ་འདྲས་གསུང་གི་ཡིན་ན་ངས་དེ་ཡང་བོད་ཡིག་ཡག་པོ་མ་ཤེས་མཁན་དེ་ཚོ་ད་ཡང་དགོས་ན་ཁོ་ཚོ་ཡང་རྗེས་ལུས་རེ་ཐེབས་ན་འགྲིག་མ་རེད། ད་ཁོ་ཚོས་ཅིག་ལྟ་སྐོར་གཅིག་དེ་རེད། གཅིག་ད་ལྟ་ཁྲ་བན་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དེ་འདྲ་རྒྱ་སྐད་གསུང་སྒྱུར་གྱི་གནང་མཁན་ཁོ་རང་གི་སྐུ་མཆེད་ཅིག་ཁོའི་ཅིག་ཚུད་ཡོད་རེད། བོད་ཡིག་ཡག་པོ་ཡོད་རེད་ས། ཡིན་ནའི་ཁོ་རང་ཁ་སང་ཕ་ག་འདབ་ཆགས་རུ་བྱུང་འདུག་ད་ཁོ་རང་འབྱོར་རྒྱུ་རེད། ཨ་ནི་ཡང་ཁོ་རང་མ་འབྱོར་གོང་ལ་ང་ཚོ་སྨན་ལམ་སང་ཁྲིད་ནས་འགྲིག་མི་འདུག་གཅིག་ནས་བོད་ཡིག་འཛིན་གྲྭ་དམའ་དེ་ན་ཡོད་པ་དེ་ཚོ་མགོ་ཡག་པོ་མ་ཐོན་ན་ཁོ་ཚོ་གཞན་པ་ཚོ་བོད་ཡིག་ཡག་པོ་འདུག་ཟེར་སྨན་ཁྲིད་པ་ཡིན་ན་ནི་ཡང་ཁོ་ཚོ་དཀའ་ངལ་འཕྲད་ཀྱི་རེད་བ། ད་འདི་བྲེལ་བ་བྱེད་དགོས་ཡ་གང་ཡང་མི་འདུག་སོང་། འོ་དེ་ཟེར། ད་འདི་ང་ཚོ་ཚང་མ་སེམས་ཤུགས་འདྲ་སླེབས་རེད། དཔེར་ན་བོད་ཡིག་ཡག་པོ་ཤེས་བོད་ཡིག་ཟླ་བ་6་སྔོན་ནས་སྨན་པ་ཁྲིད་ན་འགྲིག་ས་རེད་གསུང་གི་ཡོད་རེད། ང་ཚོའི་ལོ་གཅིག་མཚམས་བཞག་ནས་ད་ལྟ་ཚོད་བཏང་གི་ཟེར། ད་ལོ་གཅིག་མཚམས་བཞག་ཁོ་ཚོ་ཡག་པོ་ཡོང་དུས་ད་དུང་འཛུལ་གྱི་ཡིན་ཟེར་མཁན་མང་པོ་ཡོད་རེད། ད་ཁོ་རྗེས་མའི་ལོ་དེ་བཅུག་བཞག་ན་སྤུ་གུ་ལོ་ལ་སྤུ་གུ་20་ཐོན་ཡོང་གི་རེད་བ། འོ་ལགས་འོང་། བདེ་སྐྱིད་སྒྲོལ་མ་ལགས་ཁྱེད་རང་ཆ་མཚོན་པ་ཡིན་ན་ད་ད་ལྟ་བོད་ཡིག་ཡག་ག་གྲངས་ལ་ཡ་འདུག་ཡོད་ས་རེད། འདི་སོང་ཙང་ཁྱེད་རང་གི་ཞོར་ལ་ཡ་ད་ཅིག་སྨན་གཞུང་འདི་ཚོའི་ཐོག་ལ་ཡ་རང་སྦྱོང་གནང་ཡ་དང་འདི་འདྲས་བྱུང་ཡོད་ན་འདི་ཨ་ནི་ཁག་ལོས་འགྲོ་ཟེར་གི་འདུག་པས། འདི་འདྲས་ཟེར་ཡ་བྱུང་བས་སྨན་གཞུང་ཐོག་ལ་ཡ་ད་ཅིག་ཟུར་སྦྱོང་གནང་ཡ་འདི་འདྲས་རང་སྦྱོང་བྱེད་ཡ་འདི་འདྲས། ཨ་ལས་རང་སྦྱོང་ཡོད་རེད། ང་ཚོ་ཉི་མ་རྟག་པར་ལོ་ལ་ཚིག་དགོས་རེད། ཨ་ནི་ཡིན་བདུན་ཕྲག་རེ་རེ་གཟའ་པ་སངས་ཡ་ཡིག་ཚད་བཏང་དགོས་རེད། ཨ་ནི་ཡ་རང་སྦྱོང་ཡོད་རེད། ཕན་ཚུན་བྱེད་དགོས་རེད། ཨ་ལས་ལགས་སོ། ལགས་སོ་ལགས་སོ། ད་ལྟ་ཁོང་ཚོ་ད་སློབ་ཕྲུག་ཚོ་བཞུགས་ས་རེད། ད་ཅིག་འདི་ཚོ་གོ་སྒྲིག་གནང་ཡ་དེ་སོ་སོ་སོས་གནང་གི་ཡོད་རེད། ཡང་སྨན་རྩིས་ཁང་གནང་གི་ཡོད་རེད། ག་འདྲས་བྱེད་ཀྱི་ཡོད་རེད་ད་ལྟ། འོ་དེ་ཁོང་ཚོ་གདམ་ག་ཡོད་རེད། ག་སོ་ན་སྨན་རྩིས་ཁང་ནང་ལོགས་བསྡད་ན་ང་ཚོའི་ཁྱིམ་ང་རང་ཚོ་སློབ་ཕྲུག་ནང་བཞིན་བསྡད། དེ་ཡས་ད་ལྟ་བོད་པའི་སྤུ་གུ་མཉམ་པོ་ཕྱི་རྒྱལ་སྤུ་གུ་ཏོ་ཏི་ཕར་ཚུར་དེ་ཡོང་གི་རེད། ད་ལྟ་བདེ་སྐྱིད་སྒྲོལ་མ་ད་ལྟ་སློབ་ཕྲུག་རྒན་པ་གཉིས་ཡིན་མཉམ་པོ་བསྡད། ཁོ་ཚོ་ལོ་རིམ་བཞི་པ་ད་ཐོན་འགྲོ་ཡོད་རེད་བ། ཕན་ཐོགས་དཔེ་བྱེད་ཀྱི་རེད་བ། ད་ཡང་མང་པོ་ཅིག་ཕྱི་ལོགས་བསྡད་ཀྱི་ཡོད་རེད། ཕྱི་ལོགས་བསྡད་པ་ཡིན་ནའི་སྨན་རྩིས་ཁང་གཡས་གཡོན་དེ་རྒྱ་གར་གྲོང་གསེབ་དེ་འདྲ་ལ་ཁང་པ་དེ་འདྲ་རག་གི། དེ་ང་ཚོ་དང་པོ་གསལ་བསྒྲགས་བྱེད་དུས་ཕྱི་རྒྱལ་སྤུ་གུ་ཡིན་ཙང་ང་ཚོ་བོད་པའི་སྒྲིག་འཛུགས་དེ་ཞེ་པོ་རང་བྱེད་ཐུབ་མི་འདུག་ཨ་ནི་བསྡད་ནའི་འགྲིག་རེད། གང་ལྟར་ཕྱི་ལོགས་བསྡད་ནའི་འགྲིག་རེད་ཟེར་ད་གཉིས་ཆ་ཡོད་རེད། ཨ་ནི་བདེ་སྐྱིད་སྒྲོལ་མ་ལགས་མཐའ་མ་དེ་ཁྱེད་རང་ད་དེ་རྡ་རམ་ས་ལར་ཕེབས་པ་རེད། དེ་སོང་ཙང་ཁྱེད་རང་གི་ནང་མི་ཚོས་ཀྱི་ཚུར་ད་ཅིག་སྨན་གྱི་སློབ་སྦྱོང་བྱེད་སྟངས་དེ་ལ་ཡ་ག་འདྲས་འདུག་པས་ཟེར་བྱས་ཙང་ཕར་ཚུར་བཀའ་མོལ་ཡོང་གི་འདུག་པས། ཨོ་ཁོང་ཚོ་བདེ་སྐྱིད་འདུག་ལབ་སོང་། ལགས་སོ། ཨོ་ག་ཡིན་ཟེར་ན་ཨ་མ་བོད་པ་ཡིན་ཙང་ང་ལ་ལས་འགན་ཤུགས་ཆེན་པོ་བྱས་ཡོད་རེད། ལགས་སོ། བྱས་ཙང་ངའི་རིག་གཞུང་དང་ངའི་གྲྭ་ནང་ལོགས་ལ་ནི་བོད་དང་བོད་སྨན་དང་ནང་ཆོས་འདི་གི་སྐོར་ལ་ངའི་ལས་འགན་ཆེན་པོ་ཡོད་རེད། ལགས་སོ། ཨ་ནི་ཁོང་ཚོ་བདེ་སྐྱིད་འདུག་ལབ་སོང་ཡིན་ན་རེད། ལགས་སོ་ལགས་སོ་ལགས་སོ། དཔེ་སྐྱིད་པོ་འདུག་ཚང་མ་ལ། ལགས་སོ། ཨ་ནི་ད་ལྟ་སྨན་རྩིས་ཁང་འགན་འཛིན་སྐུ་ངོ་ཚེ་རིང་བཀྲ་ཤིས་ལགས་དང་ཨ་ནི་ད་ལྟ་ཕྱི་རྒྱལ་སློབ་ཕྲུག་བདེ་སྐྱིད་སྒྲོལ་མ་ལགས་གཉིས་ ཨ་ནི་ལས་རིམ་འདིའི་ནང་ཕེབས་བྱས་ནས་མཉམ་ཞུགས་གནང་བ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།